ད་ནམ་རྒྱུན་ནས་ཟེར་གྱི་ཡོད་ད་ལ། ང་རང་ཚོ་མི་འདུག་གས། རོལ་ཆ་མཉམ་དཀྲོལ་རེད་ད་ལ། ད་སྤྱི་ཚོགས་སྒང་ལ་འགྲོ་ཡག་དུས་ཚོད་སྒང་ལ་ཡ་རེད་བ། དེ་མིན་དུང་མདོ་དེའི་ནང་ལོགས་ནས་དགའ་རོགས་འཚོལ་ཡ་དེ་མིན། བུ་དང་བུ་མོ་ཟེར་ལབ་རེད་མ་གཏོགས། བུ་མོ་དང་བུ་ཟེར་ལབ་རེད་མ་གཏོགས། བུ་དང་བུ་ཟེར་དེ་མེད་པ། ཁྱེད་ཚང་ལ་གཉེན་སྒྲིག་བྱེད་རྒྱུ་ཡོད་མ་རེད་ཅེས་བརྗོད་དེ། ངོ་ང་ཚོའི་མེས་པོ་གཅིག་ལྟོས་དང་། མེས་པོས་དེའི་ནང་ལོགས་ལ་བུ་དང་བུ་མཉམ་དུ་མི་ཚེ་སྐྱེལ་བྱས་བསྡད་མཁན་འདུག་གས་མི་འདུག་ཨ། མཉམ་དུ་ཉལ་བྱས་མི་ཚེ་སྐྱེལ་བྱས་བསྡད་མཁན་འདུག་གས། དེ་འདྲ་བྱེད་རྒྱུ་ཡོད་མ་རེད། ངོ་ཕྱི་རྒྱལ་གྱི་རིག་གནས་འགའ་ཤས་ང་ཚོ་ཡ་ལེན་པོ་ཡོད་མ་རེད། རྒྱུ་རྐྱེན་གཙོ་བོ་ག་རེ་ཟེར་ན་ང་ཚོ་བོད་ཆས་སྤྲས་མཁན་རེད་བ། ནང་པ་སངས་རྒྱས་ཆོས་རེད་བ། དེ་ཚོ་ལེན་པོ་ཡོད་མ་རེད་ཅེས་བརྗོད་དེ། རིགས་མི་འདྲ་ཁྱེད་ཚང་ལ་སྤོ་རོགས་ཁྱེད་དཀར་པོ་ཁྱེད་ཚང་ལ་གཉེན་སྒྲིག་དུས་ཀྱི་དེ་ན། ལོ་ཆུང་གི་དུས་ཙམ་པ་སོ་སོ་སྐྱིད་པོ་ཡོད་ཀྱི་རེད་དེ། ལོ་ཆེན་པོ་ཆགས་དུས་ཙམ་པ་འགྱོད་སེམས་སྐྱེ་གི་རེད། འགྱོད་པའི་གླིང་ལ་སྐྱེ་གི་རེད། འདི་དུས་ཙམ་པ་རང་ལྟ་སུ་བསྡད་སུ་མེད་པ་ཆགས་བསྡད་ཀྱི་རེད་ངོ་། མིའི་མི་ཚེ་ཤོར་ཚར་བ་རེད་ལ། ལང་ཚོ་ཤོར་ཚར་བ་རེད། འདི་དུས་ཙམ་པ་གཅིག་བྱེད་དགོས་བསམ་ནས་ལས་ལོ་ག་ཡར་སླེབས་ཚར། སྡུག་རུས་སྙིང་རྗེ་གང་བྱས་ཚར་བ་ར་ཕན་ཐོགས་ཡ་ཡོད་མ་རེད་ལ། ཕ་མའི་རྒྱུ་འབྲས་འཁོར་དང་ཞོར་དེ་འདྲ་བྱེད་དོ་མེད་ངོ་། རིག་གནས་འགའ་ཤས་ང་རང་ཚོས་དཔེར་ན་ཆ་བཞག་ན་དངོས་གནས་མི་ཡ་ཟིན་པོ་རེད། ཡག་པོ་ཡོད་ཀྱོག་དེ་ཚོ། དཔེར་ན་ཆ་བཞག་ན་ང་རང་ཚོའི་ད་ལྟའི་དུ་བ་ག་འདྲས་ཟ་ཆོག་རེད། ཚན་རིག་ལག་རྩལ་ལ་བརྟེན་པ་དེ་ཚོ་ཡག་གི་དེ་ཆོག་དེ་ཚོ་ཟིན་པོ་རེད། མེ་ལྕེ་གོ་ལ་ཁྱེད་ཚང་ལ་གཉེན་སྒྲིག་བྱེད་རྒྱུ་ཡོད་མ་རེད། ཁྱེད་ཕྱི་རྒྱལ་རིག་གནས་འགའ་ཤས་ང་ཚོ་ལེན་པོ་ཡོད་མ་རེད་ཟེར་ཆོག་དེ་ངོ་། ཁྱེད་ཚང་ལ་གཉེན་སྒྲིག་བྱེད་ཀྱི་མ་འདོད་ཞིང་ང་རང་ཚོ་དེ་ལྟོས་དང་བོད་ཆས་སྤེལ་གཉེར་བ་ཁྱེད་ཚང་ལ་གཉེན་སྒྲིག་བྱེད་ཡོད་མ་རེད། བུ་གཉིས་ལག་པ་བཏང་འོ་བརྒྱལ་བྱེད་ཀྱི་བསྡད་ན་ཡར་ལམ་ཁ་གང་ཕྱིན་ན་མི་གིས་ག་རེ་ཟེར་གི་རེད། ཐོས་ཤག་སྐོར་རྒྱག་གི་རེད། ཧ་གོ་འདུག་གས། ང་ཡིན་ན་རྒྱབ་པ། བུ་མོ་གཉིས་ཡིན་པ་ཆ་བཞག་ནས་རྒྱོ་ཨ་མས་ངས་ཁྱེད་ལབ་ཡིན་ད་པ་འདས་སྐོར་རེད། ག་དེ་རང་ཡིན་པའི་ཁུལ་རེད། ད་ལྟ་ཚུལ་རེ་བྱས་པ་ཆ་བཞག་ན་འདྲ་རེད་ཟེར། བྱས་ཙང་ང་རང་ཚོ་འདྲ་མ་གནང་ཨ། ངོ་དེའི་ནང་ལོགས་ནས་ང་རང་ཚོ་བོད་ཀྱི་བུ་ལོ་ཆུང་བྱིས་པ་དང་དེ་ནས་གཞོན་ནུ་མ་དང་ལང་ཚོའི་དཔལ་ལ་འབར་བའི་གཞོན་སྐྱེས་ཚོ་ཁྱེད་རང་རྣམ་པ་འདྲ་མ་གནང་ཨ། ང་རང་ཚོ་མི་འདུག་གས། དངོས་གནས་དུས་ཚོད་ལེན་པོ་ཡོད་མ་རེད་ད། བེད་ཞྭ་མོ་རྒྱ་སེ་བེད་འཇུར་ཏི་ཨིང་སི་གོན་ཕྱུ་པ་བེད་ཤལ་མ་བུ་ཕྲུག་གོན་ཏེ་དེ་ལག་པ་བཏང་བྱས་མཉམ་དུ་ཕྱིན་འོ་བརྒྱལ་བྱེད་ཀྱི་དེ་ལེན་པོ་འདུག་གས་ཅོ་དེ་ཡོད་མ་རེད། པ་རའི་ནང་ལས་ལེན་པོ་ཐིག་མ་རེད་ལ། དེ་བས་ཀྱང་ཡོད་མ་རེད་ངོ་། ཁྲིམས་ལུགས་ནང་ལོགས་ལས་བུ་དང་བུ་ཆང་ས་རྒྱབ་ཆོག་འདི་སྐོར་གཏན་འབེབས་སྐོར་ཡོད་མ་རེད། ཁྱེད་རང་གཉིས་ཆང་ས་རྒྱག་གི་ཡིན་ན་སྐྱག་པ་བཟོ་ཨ་ཟེར་རེད། དམངས་སྲིད་ཅུས་ནས་ཁ་སྐོར་ར་ཞུགས་རེད། ཞལ་ལྡན་སྐོར་ལུགས་ཀྱི་ལྟ་ངོ་། དེ་ཚོ་ཨོ་ཙི་རེད། རང་སྤྱི་ཚོགས་རྙིང་པ་ཡིན་ག་ཅི་ད་པོ་ཀ་རེ་ལ་ལྟ་ཅི་གཏོར་ཀི་ལྟ། ཨེ། ལས་སླ་པོ་ཡོད་མ་རེད་ད། གར་འཇོན་མདོག་ཡོད་རེད་ཨང་། མི་སུ་གང་ག་མེ་མདའ་རེད། རང་དེ་ཆུ་མདའ་རེད།